Island. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. རྒྱ་གར་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མོ་ཊར་ཚུར་ལ་འགྲོ་གི་རེད། ཨ་ནི་དེ་རིང་ང་འདི་བྱས་རེད། ཊེན་སི་ཕོར་མེ་ཤན་ར་རེད། ཊེན་སི་ཕོར་མེ་ཤན། རེད། ཊེན་སི་ཕོར་མེ་ཤན་རེད། དེ་རིང་ང་ཚོ་ལུགས་ཚང་མ་ཅེན་ཇི་བྱས་རེད། སྐྲ་ཚང་མ་ཅེན་ཇི་བྱས་རེད། རེད། ཊེན་སི་ཕོར་མེ་ཤན། ཊེན་སི་པེ་རེན་ཡིན་ཅི། རེད། ག་ག་ཡིན་ཅི་ད་སི་རེད་ལེ། ངེད་ལས་དེ་བེད་ཁོ་ར་MBA་འདི་བྱེད་རྒྱུ་ད་ང་ཡིན་འགྲོ་དོ། ནང་ལིག་ར་ངེད་རྗེས་ལ་ཡོང་གི་ད་ཐེངས། དེ་དེ་དེ། རེད། ད་དུང་ཚང་མ་ཅེན་ཇི་བྱས་རེད། དེ་ཚོ་ཡག་པོ་རྒྱག་གི་ཨིན་ཊྲོ་ཡག་པོ་ཅིག་བྱེད་མི་འདུག་དུ་ཁོང་ཚོ་སུ། ཡ་དེ་རེད་ཁ་ཆོ་ད། རེད། ཡག་པོ་བྱེད་ལ་ད་ག་བ་འགྲོ་ཡ་རེད་ང་ཚོ་དེ་རིང་། དེ་རིང་ང་ཚོ་དེ་Mall of the Switzerland འགྲོ་ཡིན་ར། སྐད་ཆེ་ཟིན་ད་ཁ་ཡ་མ་རེད། དེ་རིང་ང་Mall of the Switzerland འགྲོ་ཡིན་ད་ལེས། So guys, དེ་རིང་ང་ཚོ་བརྙན་ཐུང་ཐུང་ཐུང་ཞིག་བཟོ་གི་ཡིན། ཡ། ཁ་ཅིག་ལ་ན། ད་ག་དེ་ཚེ་ད་རྒྱ་སི་ད་ཡང་སྐྱོན་གྱི་རྒྱ་མོ་བ་ཆེ་ར་ནི། དེ་ཚེ་ལས་ཀ་མེད་དེ་ག་ར་བ་དེ་རིང་ང་ལས་ཀ་གི་དེ་འགྲོ་ཡ་ལ། དེ་རིང་ལས་ཀ་ང་ཚོ་པར་ཊི་ཡོད་རེད། པར་ཊི་ཨོ་དེ་འགྲོ་ཡིན། Me like this ད་ཉང་སི་ཕུ་གེ། It's like this. ང་འདི་སྙིང་རྗེ་མོ་མཐོང་སོང་ལ། ང་ཚོ་ནང་ལ་འགྲོ་དེ། ཧ་ཅི་ནི། ཨ་ཚོ། ཝ། ཟེ་མ་ལ་ཟེ་མ་ལ་ཟེ་མ་འགྲོ་དེ་ཟེ་མ་ལ། ང་ཡ་དོ་ག་ཡ་ཨེ་ཏི་ཏྲེ་འགྲོ་རེད་ནོ་འགྲོ། ཁ་འདྲ། ད་ཡིན་ན་ག་ག་གི་ཆོས། འདི་ཡ་འདི། ཁ། ད་ང་ཁེན་ད་ཡིན་འགྲོ་སེད་འགྲོ་འདི་ཡ། ད་ཡིན་ད་ཁ་འགྲོ་འདི་ལ་བ། པར་ཊི་ལ་ཁྱིམ་འདྲེ་འགྲོ་འདི། H&M་ནི་སྒོར་མོ་32དང་པེ་ཤ་90་འོང་། ཡག་པོ་འདུག་ཨ། ཕྲེང་། ད་ང་ཚོ་ཡ་བུ་སེག་ཤན་ལ་འབྲེལ་ཡོད་ར་ཅིང་ག་ག་ལ་དོ་ལོ་ཉོ་ག་འབྲེལ་ད་ང་སི་པེ་ཤལ་རྐང་ཚོ་ཉོ་ག་སླེབས་ད། ཁོ་གལ་ཆེན་པོ་ཅིག་ལ་འགྲོ་དགོས་ར་ཁྱོད་ཚོ་བརྙན་ཐུང་ལྟ་གི་ལྟ་གི་ཞིག་ད་མཐའ་མ་བར་དུ་ཁོ་ག་བར་འགྲོ་དུས་ཚང་མ་མཐོང་གི་རེད། So guys, ད་དེ་ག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 ་ང་དེ་ང་གདོང་པ་སྐྲ་བཟོས་མ་རེད་ཤིན་ཚོ་སྤྲད་ཤག་ང་ག་ག་ག་ས་ཊྲའིལ་བྱེད་ག་འགྲོ་སོ། So. ད་ལེས་ལེས་མི་ཡ་ཧོབ་ཏུ་ག་ལ་དེ། ག་ག་དོ་ལོ་ཊྲའི་བྱེད་དེ་ཡོད་དེ་དེ་སང་བཙོག་པ་ཡོད་ལ་སོ་ལེ་རྣམ་རྟོག་བསྟན་འཛིན། ཤེམ་ཤེམ། ཤེ་ན་ད་སང་ཆོལ་ཁྲིད་འགྲོ་ཡོད། དེ་ཚོང་ཁང་ལ་དེ་བ་སྐོར་ར་རྒྱག་དེ། དེ་སང་དེ་ལྟད་མོ་ལྟ་དེ་ཤ་ང་ཚོ་སྐོར་ར་རྒྱག་དེ། ང་ཁོ་ལ་དོགས་སློང་ཚོ་ལྟ་དེ་ཊེག་སུཊ་འགྲོ་ཡ་སློབ་གྲྭ་འགྲོ་འགྲོ་དུས་གྱོན་ཡ་འགྲོ་ཊེག་སུཊ་འདི་ལྟ་དེ། གསུམ་བདམ་ཡ། ད་འོང་ཆུ་ལྟ་དེ། ད་ང་ཚོ་ཡོད་ད་ལྟ་ཁ་ལག་ཨོ་ཌར་སྤྲད་ཡིན་པ་དེ། ད་ང་ཚོ་ཁ་ལག་སྒུག་དེ་ཨོ་ཌར་སྤྲད་ཚར་ཡིན། རྒྱ་མི་ག་ཅིག་ད་འདྲ་མ་འདྲ་འདུག་ད་ང་ཚོ་ཁ་ལག་སླེབས་སོང་། དེ་འདི་རེད་ཁ་ར་བེ་ཏི་ག་ཅིག་ཐུག་པ་རེད་ག་ག་ཅིག་དེ་ངའི་ག་ཅིག་རེད་རིན་ཕ་ལའི་ཤི་ཐུག་པ། དེ་སང་ང་ཅག་འདི་ལས་རྒྱུ་རེད་དེ་སང་ག་རེ་ང་ཡིན། Chicken nugget. Chicken nuggets on. French fries. Yeah. བསྟན་འཛིན་ག་ཅིག་ཁ་ལག་སླེབས་སོང་། པོམ་ཕྲེཊ་དང་ཅི་ཀེན་ན་གེཊ་ཟ་གི་ལ་སྐོར་ར། ག་ཡི་དེ། ཟ། Mommy, this is mommy. Oh my God, we have one more. My favorite. ཀྱེ་ང་ཚོ་ཁ་ལག་ཡོད་ཤི་ན་ང་། This is mommy favorite. འདི་ང་ཕ་ཤོད་གོམ་དུ། ཡ་ཡ། ཨོ་ད་འདི་ངའི་ཕེ་ཝ་རིཊ་རེད། ད་འདི་གོང་ས་ར་ཅོ་བཏང་ར། ཤར་ཤ་ཤ་ཕེ་ཝ་རིཊ། མ་མི་ག་ཅི་ཕེ་ཝ་རིཊ་རེད། ཡུ། གོ་ཏེ། གོ་ཏེ་གོ་ཏེ། གོ་ཏེ། High five. ད་ཟ་ཡ་ང་ཚོ་ཁ་ལག་ཟ་ཡ་ལོ། ཨོ་ཁེ། ད་མ་བུ་གུ་ད་ཟ་མ་བཞག་གོ། ཨོ་ད་ང་ཚོ་ཁ་ལག་ཟ་ཡ་ཡིན། ཁ་ལག་ཟ་ཚར་རན་ཇེ་གེ་ཇེ་གེ་བྱེད་གོ། Bye till then. ཨོ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་ག་ག་འགྲོ་རེད་ག། ཤོ་པིང་། ད་ང་ཚོ་ཁ་ལག་ཚང་མ་ཟ་ཚར། གྲོད་ཡོད་རྒྱགས་ཡ་ཡོད་ཤི་ན་རྒྱགས། ད་འགྲོ་ཡིན། Guys, ད་ང་ཚོ་ཁ་ལག་ཟ་ཚར་ཡིན། པུར་གར་པུར་གར། པུར་གར་མ་ད་པུར་གར། པུར་གར་པུར་གར། ཨབ་དུ། ད་ཁ་ལག་ཟ་ཚར་ཡིན་རོ། ང་ཚོ་ད་འགྲོ་ཡིན་རོ། ནང་ལ་འགྲོ། ད་ག་ད། ག་ག་དེ་རིང་པར་ཊི་འགྲོ་ཀིན་པོ། པར་ཊི་པར་ཊི་པར་ཊི། ག་རེ་དེ། ད་ང་ཚོ་དེ་ད་དབྱིན་ཇིའི་ལོ་གསར་སླེབས་རེད་ར། གྲ་སྒྲིག་ཚོང་ཁང་ལ་ད་ལྟ་བྲེལ་ལ། ཕྱི་ཟླ་10་11་གི། Which one is nice? ཁྲིས་མཱས་ག་ཅི་གྲ་སྒྲིག་ལ། Daddy, which one is nice? Daddy, which one is nice? བཙོང་སྐོར་ནི། འདི་ཚང་མ་དངོས་གནས་རེད་ཤག་ག་ག་དེ་སྦྱར་ནས་བཟོས་སྐྱོར། ཨིན་ཇི་གྲས་འདུག་འདི་སེག་ཤན་ཡོད་སྙིང་རྗེ། ཁ་ཅིག་དེ་པ་བོ་ནི། Look, Dad. བསྟན་འཛིན། ག་རེ་ར་ས་མ་ག་རེ་ཡོད་བསྟན་ད། ཨ་མ། ག་རེ་དེ། ཉོ་ར། ཨ་མ། སྙིང་རྗེ་ལ། ཁྱེད་ཡིན་པས་འདི་ཉོ་ཡིན་པས། དངུལ་ཡོད། དངུལ་ཡོད། Oh, Daddy, New Year. What is this? Clownfish. ཨ་འདི། No, clownfish. ང་ཚོ་དེབ་ཉོ་ས་ལ་སླེབས་པ། དེང་སང་དེབ་ལྟ་བ་ལྟ་དགོས་བསམས། འདི་ག་རེ་འདི། Penguin. Okay. ཨོ་དེབ་ཉོ་ཡིན་ལ་སོ། ཨ་ཅག་ཅེ། ཡ་ཙི་ལབ། ཡ་ཙི། དེབ་ཡ་ཆི་དང་པོ་དེབ་ཡ་ཆི། པེ་མེན་ཊི་བྱེད་དེ་ཤི། ཉ་ཆི་དངུལ་ཡ་ཆི། བར་དེ། བིལ་ལེན་དགོས་ར་མ་བིལ་དང་དངུལ་ཚུར་ལེན་དགོས་ར། དེབ་ག་རེ་ཉོས་ཡོད་དེ་འདྲ་མ་མ། པའོ་པེ་ལུ་ག་སྐྱོར། Danke ལ་མ་མ། Danke. Guys, ད་ང་ཚོ་ཚོང་ཁང་མར་ཐོན་འགྲོ་གི་ཡོད། ཉོ་ཆ་རྒྱག་ཚར་ཡིན། ཁ་ལག་ཟ་ཡིན། ཚང་མ་བྱེད་ཚར་ཡིན་ད། ད་ནང་ལ་ནང་ལ་འགྲོ་ཡ་ར། ཨ་ནི་ག་ག་སྙིང་རྗེ་གྲ་སྒྲིག་མང་པོ་ཅིག་བྱེད་དགོས་རེད། སྐྲ་དེ་ཚོ་གཙང་རི་རི་གཏུབ་ནས་འགྲོ་དགོས་རེད། ཚོར་ཏོག་ཡོང་མ་ཡ་ལ་ཙི་གི་གི་སྦྱིན་བདག་འདི་གི་ལ་ཟེར་ག་རྫིག་པོ་ཕྱིན་ཤོག་ལ་ཞེས་འཇོག་རྫིག་པོ་ད་ཨོལ་རེ་ཌི་འདུག་བ། འདི་ལ་ཡང་རྫིག་གི་ཞུ་ས་གར་ཅིག་བོར་ཤི་བོར་ཤི། ཨོ་ཝར་ཀོན་ཕི་ཌེན་ཊི། འོ་འདི་འདྲ་རེད། ཕ་ཚ། ཨ་ནི་ད་ནང་ང་ཚོ་མར་ཐོན་དུས་ནང་འགྲོ། ནང་ལི་ར་ཨ་ནི་འདི་བྱེད་དགོས་ཁ་ས། སྟོན་གི་སྟོན་གི་བྱེད་དགོས། གནམ་གཤིས་ཡོད་ཡག་པོ་དེ་རིང་ཡ་ཉི་མ་ཨེ་འདྲ་ཡག་པོ་ཤར། ད་ཁྱེད་རང་ཚོ་ད་གཟིགས་རོགས་གནང་། གཟིགས་རོགས་གནང་གནམ་གཤིས། ད་ཞི་མི་ལ་དགའ་ཁྲེལ་ཁོ་ཡོ། ཁྱི་གོ་ཞི་མི་གོ་ལ་ཞི་མི་གོ་ལ་ཡོད། ཞི་མི་ཅི་ཕ་བ་ལ་དོ། ཨོ་ཁེ། བེ་གོ་ར་ཁོ་ཞི་མི་ལ་ད་ད། མེའོ་ཡིན་ཅི། ཞི་མི་ལ་ཡེ་གོ་ར། ཞི་ན་ཁྱི་གོ་ཞི་མི་གོ་ལེ་ར་ཞི་མི་གོ་ལེ་ར་མེ་སྙིང་རྗེ། ཡ་ད་ནང་འགྲོ་ཡ་ང་ཚོ་ཨ་ནི་སྟོན་གོ་ཅི་ལ་ཇེ་ཡོ། ཡ་ང་ཚོ་དེ་ཊྲེན་སྒུག་བསྡད་ཡོད། ཊྲེན་ལ་སྐར་མ་10་འདུག་ད་ཁོ་དེ་དེབ་ལྟ་ནི་ག་ག་ག་དེ་ལ་བསྡད་འོ་ལ་དེབ་ལྟ། ང་དེ་སྐད་ཆ་ག་དེ་དེ་ཡ། ཁོ་ད་ད། སྙིང་རྗེ། སྤུ་གུ་ཡོད་ར་ཕ་མ་འདྲ་མ་འདྲ་བྱེད་འོ་ད། ད་དེབ་ལྟ་འོ་དེ་ལ་ས་ག་དེ་ད། ཇོར་ཧུ་དེ་ཤེ། གའི་སི་ད་ང་ཚོ་ད་ལྟ་ནང་ལ་ཨ་ནི་ཐད་ཀར་ས་ལྟད་མོ་རུ་ད་ལྷོད་ལྷོད་བཞིན་བསྡད་ཡོད་དེ་གྲོད་ཁོག་རྒྱག་རྩིས་ར། ཨ་ནི་ག་ག་དེ་ཆུ་ཚོད་ཕྱེད་ཀ་འགྲོ་ཉལ་ཡིན་ཟེར་ག་ག་ཨ་ནི་ཆུ་ཚོད་ཕྱེད་ཀ་འགྲོ་ཉལ་ཟེར་ཡ། ང་ད་དེ་ག་རིལ་འགྲོ་བཟོས་དེ་ཡིན་པ། ད་ག་ག་འགྲོ་ཤག་ཨ་ནི་ཁྱོད་ཚོ་ལ་ད་གིན་ཤོ་པིང་བྱེད་དུས་སྐབས་སུ་ཊྲའིལ་རུམ་ནང་འཛུལ་ནས་ནི་མ་སྟོན་མ་ས་ཁྱོད་ཚོ་ལ། འོ་འདི་རྐང་བཙུན་སྟོན་མེད་ཁ་ཅིག་ལ་ད་ལྟ་སྟོན་ཡིན་པ། ད་ཡ་ཡན་ད་དེ་རིང་ག་ག་བ་འདྲེ་ལ་ན་ཡ་ད་ངས་འགྲེལ་བཤད་ཡག་པོ་རྒྱག་ཡ་ཁོ་ཡག་པོ་རྒྱག་མ་ས། ག་ག་གི་ལས་ཀ་གི་ཁོ་ཚོ་པར་ཊི་འདྲ་བོ་བྱེད་རེད་ཤག་ཨ་ནི་ཁོ་ཚོ་ག་ག་ལས་ཀ་བྱེད་ས་དེ་དཔེ་ཆེན་པོ་སུད་སི་ནང་ལ་ད་ཆེན་པོ་ནང་ལ་ཨང་གཉིས་པ་རེད། ཨེ་འདྲ་ད་ཆེན་པོ་ཆེན་པོ་ཡོད་ཡོད་ཡིན་ས་རེད་ཡ་ཟ་ཁང་དེ་ཡ། ཨ་ནི་དེ་ཕྱིན་ནས་ཁོ་ཚོ་དེ་རིང་གང་ཞིག་པར་ཊི་འདྲ་བོ་བྱེད་ཡིན་ས་རེད། འོ་འདི་ལ་ཤོག་ལབ་ཡི་འདུག་ལབ་ས། ཨ་ནི་ཁ་ལོ་ཊིབ་ཊོབ་ཕྱིན་ཤོག་ལབ་ཡི་འདུག་ལབ་ས་ཡ། སྦྱིན་བདག་དེ་ཡོད་ཅོག་ཏུ། ཚུར་ཏོ་ཧོ་འདི་ཤོག་ཡོད་ཡོང་མ་ཡ་ལབ་ཡི་འདུག་ལབ་ས། སྐྲ་འདི་ཕར་ཅི་རེ་རེ་གཏུབ་ནས་ཤོག་ལབ་ཡི་འདུག་ལབ་ས། ཨ་ག་ག་ཡི་སྐྲ་ཧེར་ཌྲེ་སར་ད་ང་ཡིན་པ་ར། ཨ་ནི་ངའི་སྐྲ་གཏུབ་ཡིན་པ་ལབ་ཅག་ད་ག་འདྲེ་རེད། ཨ་ནི་ངས་ཁྱེད་ཚོར་སྟོན་གོ་ལ། ང་ཚོ་བོ་ཌི་གཱཌ། ང་ཡུ་ཊུབ་པར་སྐད་གྲགས་ཚ་པོ་ཆགས་ར་ངའི་བོ་ཌི་གཱཌ། ཁྱེད་རང་ཚོ་བོ་ཌི་གཱཌ་དགོས་ཡོད་ན་དེ་ཀོན་ཊེག་བྱེད་ལོ། དེ་སྤྲོད་ཅི། ད་ག་ག་དེ་འདྲ་འདྲ་རེད་པ་ཅི་ལ་ནི་ག་ག་སྐྱིད་བཏང་ལོ་ག་ཡ་ཡ་དགོང་ཐུག་ཡ་དགོང་དག་ཐུག་གོ་ཨན་ཚེ་རིང་སྐྱིད་བཏང་། དུས་དེ་བུ་དུང་དེ། སྐོར་དེ་གཅིག་པི་ད་དེ་ཐེབས་ཆེ། ག་ག་སྐྱིད་བཏང་ག་འདྲེ་ད་དེ་རིང་ལས་ཀ་བྱ་འདྲེ་མ་ད་ལོ་པར་ཊི་བཏང་ག་འདྲེ་དེ་རིང་། ཡང་ན་ད། ཨ་ཡི་གེ། ལ་ཧོ་མར་ད། ཏིཤ་ཏིཤ། ཟུར་བསྟན་ད་རྒྱབ་ཟུར་བསྟན་ད། ཡ་ཡ་ཚུར་སའིཌ་བསྟན་ད་ཚུར་སའིཌ། ཚུར་སའིཌ། སྐྲ་ཡ་ངའི་སྐྲ་དེར་སྐྲ། ད་འདི་འདི་ད་འདི་འདི་འདི། ཨ་ཡ། པུར་པུར། འདི་གན་མར་འདི། ད་ཁྱོད་ད་ཅིག་ལྟ་ཡ། ག་ག་ཡིག་ཚད་གང་ཚོད་ལྟ་ཡ་ཅི། ཨ་མ་གད་ད་སྤྲད་ཅི། ཤོང་གི་རེད། སྙེ་མ་སྐམ་པོ་སྐབས་སུ་ཡིན་པ་འདི། ཨ་ལོ་མར་ད། ལུག་འདི་ལུག་འདི། དེ་ད་ཚོད་པོ་རེད། གད་རྫིག་པོ་རོ་ཆེན་འདི་ད་གད་དེ། དེ་གད་རྫིག་པོ་རེད། སེ་སར་འདི་མི་འདི་ཤི་ག་ཏིཤ། འོ་འདི་དེ་དེ་ད། ཁ་ཅིག་ཞིག་མི་འདྲ། དེ་ཚོ་ད། ཏིཤ་ཏིཤ་ས། ད་ཡོ་ཡོ་ལ་ཆར་ག་ར། Nochmal einmal bitte schnell ganz kurzen Moment hier schaffen. Also. Gaga family.